ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2026ཕྱི་ཟླ་3པའི་ཕྱི་ཚེས་30ཉིན་ཏེ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2026དང་27ལོའི་སྔོན་རྩིས་ཀྱི་གྲོས་ཚོགས་མཐའ་མ་དེ་དངོས་སུ་མཇུག་སྒྲིལ་གནང་སོང་། ད་ལན་གྱི་སྔོན་རྩིས་འདིའི་ཐོག་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2026དང་27ལོའི་སྔོན་རྩིས་བཀའ་འཁྲོལ་དེ་ས་ཡ་3418ལྷག་གཏན་འབེབས་གནང་ཡོད་པ་རེད། གནད་དོན་དེ་དང་འབྲེལ་ནས་འདི་ག་བོད་ཀྱི་དུས་བབ་གསར་ཁང་གིས་སྤྱི་འཐུས་ཁག་ཅིག་ལ་བཅར་འདྲི་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། ད་དེ་རིང་ང་ཚོ་ད་གྲོས་ཚོགས་ད་ལྟའི་གི་ད་ལས་ཐོག་སྤྱི་འཐུས་རྣམ་པ་རེད། བཀའ་ཤག་རེད། ང་ཚོ་གྲོས་ཚོགས་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལན་མི་གྲོས་ཚོགས་མར་གྲོལ་བའི་སྐབས་ལ་ནས་རྒྱལ་ཁའི་ཐོག་ནས་ཨ་ནི་ང་རང་ཚོ་ཡིན་ནའི་རེད། སེམས་ཤུགས་དང་རེ་བ་གསར་བ་ཅིག་རེད་བ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་90ལ་ཕེབས་ནས་ང་རང་ཚོ་ད་ཞལ་བཞེས་བཟང་པོ་ཞེ་པོ་ཅིག་ཐོབ་ནས་113རེད། 130བར་དུ་བཞུགས་ཡག་གི་དུས་ཚོད་འདི་འདྲའི་ཅིག་གི་དགའ་སྟོན་ཅིག་དང་། ཨ་ནི་དེ་ནས་ང་ཚོ་ཕར་རྒྱབ་བཤད་བྱས་ནས་ང་ཚོ་ཐོག་མ་ད་ལན་གྱི་བཀའ་ཤག་ཡར་ཕེབས་པའི་སྐབས་རེད། སྤྱི་འཐུས་ཕེབས་པའི་སྐབས་ང་ཚོ་གནས་སྟངས་ག་འདྲ་ཞིག་ཡོད་རེད་རེད་བ། ཡིན་ནའི་འདི་ལ་ང་ཚོ་བོད་མི་ཡོངས་རྫོགས་ཀྱི་ཐོག་ནས་ད་གདོང་ལེན་བྱས་ནས་ཨ་ནི་དེ་རིང་ང་ཚོ་ཡང་གནས་སྟངས་འདི་འདྲ་ཅིག་ཐོག་ནས་གྲོལ་ཡ་ཡོད་པ་འདི་ངས་གཟི་བརྗིད་ཞེ་པོ་ཅིག་དང་ཨ་ནི་ང་རང་ཡིན་ནའི་དགའ་ཚོར་ཆེན་པོ་ཞིག་རག་འདུག་ད་ཡར་རྒྱས་ཟེར་མཁན་དེ་ལ་མཐའ་མེད་པ་རེད་བ་ལ། དེ་ཡིན་ཙང་ང་ཚོའི་འཐབ་རྩོད་པ་གི་སྒྲིག་འཛུགས་ཅིག་དང་གཞུང་ཅིག་ཡིན་པ་ཅིག་ལ་ང་ཚོ་ག་དུས་ཡིན་ནའི་སྙིང་ལ་བཅང་དགོས་ཡ། འདི་ནང་བཞིན་གྱི་ང་རང་ཚོ་ཚང་མས་ཀྱི་བསམ་བསམ་གྱི་ཡོད་རེད། གསུང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་ང་ཚོ་གནས་སྟངས་འདི་འདྲ་ཅིག་བྱུང་ཡོད་རེད་བ། ད་འདི་ལ་བཀའ་དྲིན་ཡིད་ལ་བསམ་ནས་འདི་སོ་སོས་སོ་སོའི་གི་འགན་འཁྱེར་དགོས་ཡ་དེ་སྤྱི་ཡོངས་ཐོག་ནས་གལ་ཆེན་པོ་རེད། དེ་ནས་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། བཀའ་ཤག་ནང་ལ་སུ་ཕེབས་པ་ཡིན་ནའི་གི་སྤྱི་པའི་མི་ཅིག་ང་ཚོ་ཁོང་ཚང་མ་ལ་ཡོད་རེད། ད་མི་བོད་རྒྱལ་ཁབ་ཆེན་པོ་དེ་ལ་ཆོལ་ཁ་གསུམ་ཡོད་རེད། ཆོལ་ཁ་གསུམ་ནས་མ་གྲུབ་པའི་གི་བོད་པ་ཅིག་ཡོང་ཡ་མེད་པ་རེད། དེ་ཡིན་ཙང་ངས་ནམ་རྒྱུན་བཤད་ཀྱི་ཡོད་ད། སོ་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 ལ་ཞེན་ཁོག་ཏོག་ཙམ་ཡོད་ན་ང་ཞེ་དྲག་ཧང་སང་གི་མེད། འདི་ཞེ་པོ་ཅིག་མ་འགྲིག་པ་ཅིག་རེད་ཟེར་ནས་ངས་ལབ་ཀྱི་མེད། གང་ཡིན་ཟེར་ན་ཞེན་ཁོག་དེ་གི་ཕན་པ་ཅིག་ཡོད་ན། བོད་པ་གཅིག་ལ་ཡིན་ནའི་འགྲིག་པ་ཅིག་བྱེད་རོགས་བྱས་དང་འགྲིག་གི་འདུག་ཡིན་ནའི་བོད་སྤྱི་ཟེར་ཡ་དེ་དང་བོད་ཟེར་མཁན་དེ་ཨང་ཀི་དང་པོ་ཡིན་པ་དེ། དེ་ནམ་ཡང་ང་ཚོ་བརྗེད་རྒྱུ་མི་འདུག་དེ་ནང་བཞིན་གྱི་ད་ང་ཚོ་དམངས་གཙོ་སྒྲོམ་གཞི་རེད། དེ་ཡིན་ཙང་ཏོག་ཙམ་ཏོག་ཙམ་ལབ་རྒྱུ་གླེང་རྒྱུ་ཡོང་གི་རེད། ང་ཚོ་ལམ་སང་ཅིག་ལ་འགྲོ་འགྲོ་དགོས་མ་རེད། དེ་ང་ཚོ་དངོས་གནས་དྲང་གནས་དམངས་གཙོ་ཚད་ལྡན་ཅིག་ཡིན་པ་གི་རྟགས་མཚན་ཅིག་ལ་ངོས་འཛིན་བྱས་ནས་ང་ཚོ་སྤོབས་པ་བྱེད་ཆོག་གི་རེད། ཡིན་ན་ཡང་རང་ཉིད་ཐོག་ནས་ལས་ཀ་བྱེད་པའི་སྐབས་དེ་ལ། ད་སྐྱབས་མགོན་རིན་པོ་ཆེ་བཀའ་མང་པོ་ཕེབས་རེད། གྲོས་ཚོགས་ནང་ལ་ཡིན་ནའི་ཁུངས་ག་འདྲ་ཅིག་ནང་ལ་སླེབས་པ་ཡིན་ནའི་རེད། སུ་ག་པར་ཡོད་པ་ཡིན་ནའི་སྤྱི་པའི་མི་ཅིག་གི་ཡིན་པའི་ངོས་ནས་བོད་པ་ཅིག་ཡིན་བསམ་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ད་ཡར་རྒྱས་བྱེད་ཡ་ད་མང་པོ་ཡོང་གི་རེད་བ། དེ་འདྲ་བྱས་ནས་ཞུས་པ་ཡིན་ན་ད་གང་ཅི་ག་རེ་བཤད་ནས་མ་བཤད་ནས་ཡག་པོ་ཡོང་ཡ་ལ་ང་རང་ཚོ་མཐུན་སྒྲིལ་བྱེད་དགོས་ཡ། ཆོལ་ཁ་གསུམ་གཅིག་སྒྲིལ་ཡོང་དགོས་ཡ། དེ་ཡོང་ཡ་དེ་མི་ལ་རག་ལས་ཀྱི་རེད་མ་གཏོགས་ཕ་གིའི་རྡོག་རྡོག་གསུམ་མཉམ་དུ་སྒྲིག་བཞག་ཡ་གང་ཡང་ཡོད་མ་རེད། དེ་ཡིན་ཙང་དུས་རྒྱུན་དུ་ནས་ང་རང་ཚོ་ཚང་མའི་གི་ཅིག་ཐུགས་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་ལག་བསྟར་བྱེད་པའི་སྐབས་དེ་ལ་ཡིན་ནའི་ད་ག་རང་གནང་དགོས་ཡ་དེ་ངས་གལ་ཆེ་ཤོས། ནང་ནས་ཆེ་ཤོས་གཅིག་ཨ་ནི་དེ་ནས་མཐའ་མ་དེ་ལ་ང་རང་ཚོ་ཚང་མས་སྤྱང་གྲུང་བྱེད་དགོས་ཀྱི་འདུག་ད་དེ་ཕྱི་གསལ་ནང་གསལ་རེད། ང་རང་ཚོ་ལ་ཁ་གཏད་ཟེར་ནའི་མི་འདུག་དགྲ་ཟེར་ནའི་མི་འདུག་རྒྱལ་ཁབ་སྟོབས་ཆེན་ཅིག་ཡོད་པ་དེ་ང་རང་ཚང་མས་མཁྱེན་གསལ་རེད། ཁོ་ད་ག་བསྡད་ཡོད་རྒྱུ་མ་རེད་བ། དེ་ཡིན་ཙང་དེ་ཚོ་ཐོག་ལ་སོ་སོ་བེད་སྤྱོད་མ་འགྲོ་བ་བྱེད་ཡ་དེ་ལྷག་པར་དུ་དེང་སང་ད་དྲ་རྒྱ་གི་དུས་རེད། མཚམས་མཚམས་ལ་བསམ་བློ་མ་བཏང་བྱས་ནས་གཅིག་གིས་དཀྲུག་ཤིང་གི་སྐད་ཆ་གཅིག་ཕ་གིར་བཏབ་ཡོང་སྟངས་ལ་བཏབ་མཁན་དེ་སུ་ཡིན་པ་རྩོད་བཤད་མ་བྱས་ནས་ལམ་སང་ཅིག་ལ་ལག་པ་སྤྲད་ཡ་དང་ཨ་ནི་འདི་གཞན་ཅིག་ལ་བཏང་བྱེད་སྟངས་ལ་ཁོ་རང་ཚོ་གི་མགོ་སྐྱོགས་དེ་ང་ཚོ་གི་བྱེད་ཀྱི་ཡོད་མ་བསམ་ནས་ཀྱི་སྣང་བརྙན་མང་པོ་ཆགས་བསྡད་ཀྱི་འདུག་བསམ་པ་ཅིག་ངས་དེ་འདྲ་མཐོང་གི་འདུག་མ་གཏོགས་ང་ཚོ་བོད་པ་དངོས་གནས་མར་མཉམ་དུ་བསྡད་བྱས་ནས་སྐད་ཆ་བཤད་སྟངས་ལ་འདི་ད་དཔེ་སྡུག་ཅག་རེད་འདུག་བསམ་ཡ་འདི་ཐུག་ཡ་ཏོག་ཙམ་ཉུང་ཉུང་རེད་འདུག་ཡིན་ན་ཡང་ དྲ་རྒྱ་དེ་ཚོ་ནང་བལྟས་པ་ཡིན་ན་ཞུ་འདུག་བ། དེ་ཚོ་མང་པོ་ཅིག་གིས་དགོངས་པ་ཞེ་དྲག་མ་བཞེས་ནས་གནང་གི་མེད་འགྲོ། ཡིན་ནའི་ཕྱིས་ཀྱི་བལྟས་པ་ཡིན་ན་འདི་ག་འདྲས་ཡིན་ན་བོད་པ་ཟེར་ཡ་འདྲ་བོ་ཅིག་དང་། ལྷག་པར་དུ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་སེམས་ནང་ལ་ཉར་དགོས་ཡ་གཅིག་དེ་བོད་ནང་ལ་ཡོད་པའི་གི་བོད་མི་འདི་ག་དེ་རེད་བ། འདི་ག་དེ་སྙིང་ལ་བཅང་དགོས་ཡ། ད་ལྟའི་སྐབས་ལ་ཡིན་ནའི་རེད། རྒྱ་མི་གི་བཙོན་ཁང་དེ་འདྲའི་ནང་ལ་ག་འདྲའི་རོགས་ཅིག་ལྷག་བྱས་ནས་ཡོད་རེད། མི་ཚང་གཅིག་ཡིན་ནའི་འདས་པའི་སྐབས་དེ་ལ་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ཡིན་ཙང་ཁོང་རྣམ་པས་ཕ་གིར་གསན་པ་ཡིན་ནའི་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་། ང་ཚོ་ལ་ཡིན་ནའི་ཚུར་བལྟས་ནས་རེ་བ་བྱེད་ས་ཡོད་པ་གི་ཡུལ་དེ་དགོས་རེད་མ་གཏོགས། ང་ཚོའི་བྱེད་སྟངས་བྱེད་ལུགས་ལ་སྐྱུ་མའི་ལངས་པ་ཞིག་བྱུང་བ་ཡིན་ན། ཨ་ནི་དགྲ་བྱེད་དགོས་ཡ་ཡོད་མ་རེད། ང་རང་ཚོ་གི་ང་རང་ཚོ་རྩ་མེད་འགྲོ་ཡ་གི་ཨ་ནི་ང་ཚོ་ལ་འདི་ཚོ་སྒང་ལ་ངས་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་མ་གཏོགས། ཨ་ནི་སྤྱིར་བཏང་ད་ལྟ་ཡིན་པ་ཡིན་ན་ད་ལོ་ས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 ོ་ནང་ལ་འགྱུར་བ་མང་པོ་ཕྱིན་ཡོད་རེད། དུས་དང་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ང་ཚོ་བསྐྱར་བཅོས་དང་དེ་འདྲ་ཞེ་དྲག་ཡག་པོ་འགྲོ་བཞིན་པ་རེད། དེ་ཡིན་ཙང་ཡིན་ན་ཡང་དེ་ཡིན་ཙང་ངས་རེ་རེ་གཉིས་རེ་བྱས་ནས་རེད་བ། དེ་འདྲ་ཞུ་ཤེས་ཀྱི་མི་འདུག་ད་གང་ཅི་ཚང་མས་ཀྱི་གཟབ་གཟབ་བྱེད་དགོས་འདུག་ཨ་ནི་ངས་ག་དུས་ནས་ཞུ་གི་ཡོད། ང་ཡག་པོ་ཁོ་སྡུག་ཅག་མ་ལབ་རོགས་བྱེད། རང་སོ་སོ་ཡག་པོ་ཡིན་ན་གཞན་དེ་ཡག་པོ་རེད་གི་འདུག་པས། འདི་ལྟ་དགོས་རེད་མ་གཏོགས། ཁོ་སྡུག་ཅག་ཡིན་ན་ཁོ་ཕུད་ནས་ག་པར་བར་དུ་ཕུད་ག་ཁོ་བོད་པ་མེད་པ་ནི་བཟོ་ཡ་མེད། ཨ་ནི་ང་རང་ཚོ་ག་རེ་ཡིན་ནའི་དུད་ཚང་གཅིག་གི་འདུ་ཤེས་བྱས་ནས། ཨ་ནི་ཁ་ཤས་སྤུ་གུ་ནང་ནས་ཁ་ཉན་པ་ཡོད་རེད། ཁ་ཤས་ཏོག་ཙམ་ཁྲེབ་ཏོ་འདྲ་ཡོད་རེད། ཡིན་ནའི་ཕ་མའི་གི་ལས་འགན་དེ་སྡུག་ག་ཡོད་མཁན་དེ་ཚུར་སྐྱོང་ཐུབ་ཀྱི་འདུག་པས། ཨ་ནི་སྤུན་ཀྱག་གཉིས་ཡིན་པ་ཡིན་ནའི་གི་སྤུན་ཀྱག་གཅིག་དེ་མ་རབས་འདུག་ལབ་ནས། ཨ་ནི་སྤུན་ཀྱག་ཡག་པོ་ཡིན་མཁན་དེ་གིས་ཨ་ནི་ཁོ་ལ་རྒྱབ་འདྲེ་རྒྱབ་གཅིག་པ་འདྲ་བོ་རང་བྱས་བསྡད་ན། ཨ་ནི་ཁོ་གཉིས་དགྲ་བོ་ཆགས་སོང་ཨ་བསམ་བསམ་འདྲ་བོ་ཅིག་ངས་ནམ་རྒྱུན་དེ་འདྲ་དྲན་གྱི་འདུག་དེ་འདྲ་དུད་ཚང་གཅིག་ནང་ལ་ཡིན་ནའི་དུད་ཚང་དེ་འཐོར་མ་དགོས་ན། སྡུག་ག་དེ་གིས་སྡུག་ག་བྱེད་ཀྱི་འདུག་ན་ཡག་ག་དེ་གིས་ཡག་ག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ང་ཡག་པོ་ཡིན་ལབ་ཙམ་གྱིས་ཕན་གྱི་མི་འདུག་དེ་ཡིན་ཙང་ང་ཚོ་ཚང་མས་ཀྱི་ད་ལྟ་ང་ཚོ་སྐལ་བ་བཟང་བའི་སྐབས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་དངོས་སུ་ད་ལྟ་ང་རང་ཚོ་ལ་ཡོད་རེད་བ། དེ་འདྲ་འཛམ་བུ་གླིང་སུ་ལ་ཡོད་རེད་ད། དེ་འདྲའི་སྐབས་ཅིག་ལ་ང་ཚོ་ཡག་པོ་མ་བྱས་ན་མཇུག་མ་ང་ཚོ་ད་འདྲ་ཆགས་ལྷག་གི་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་ཆགས་བསྡད་ཡོད་རེད་ལ། ང་ཚོ་སྐབས་17པའི་གྲོས་ཚོགས་མཐའ་མ་དེ་ཡང་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་རེས་སྤྱི་ཡོངས་ཀྱི་ཐོག་ནས་གྲོས་ཚོགས་དེ་ཡག་པོ་ཞིག་འགྲོ་སོང་བསམ་བསམ་འདྲ་ཞིག་རེད། ཨ་ནི་གཅིག་དེ་ག་རེ་ལབ་ན། ད་བཀའ་ཤག་གིས་འཆར་འབུལ་ཞུས་བཞག་པའི་གི་ད་ལྟ་སྔོན་རྩིས་ཀྱི་ཐོག་ལ་ཡང་གྲོས་ཚོགས་ནས་དེ་ལ་དགག་པ་རྒྱག་ཡ་འདྲ་བོ་དང་གཅོག་ཆ་བྱས་ཅི་ཡང་མེད་པ། བཀའ་ཤག་གང་ཞུས་པ་དེ་100%ཐམ་པ་མར་འདུག་སེ་བཀའ་འཁྲོལ་གནང་བ་ཙམ་དུ་མ་ཟད། སྤྱི་མོས་ཀྱི་ཐོག་ནས་བཀའ་འཁྲོལ་གནང་བ་ཞིག་བྱུང་ཡོད་རེད། དེ་ཡིན་ཙང་ཨ་ནི་ག་རེ་ཟེར་བ་རེད། ད་སྔོན་རྩིས་ཀྱི་ཐོག་ནས་ཡག་པོ་བྱུང་སོང་བསམ་བསམ་འདྲ་བོ་ཞིག་ད་སྔོན་རྩིས་འཆར་འབུལ་ཞུ་སྟངས་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་སྤྱིར་བཏང་ལོ་སྔོན་མ་ནས་ང་ཚོ་ད་ཨ་རིའི་རོགས་དངུལ་ལ་དཀའ་ངལ་ཅིག་འཕྲད་ནས། ཨ་ནི་སྔོན་རྩིས་དེ་མར་ཏོག་ཙམ་ཆག་ཡོད་རེད། ད་ད་ལོ་འདྲ་བོ་ཡིན་ན་སྔོན་མ་ལ་ལྟ་ན་ད་ལོ་ཡར་ཏོག་ཙམ་འཕར་ཡོད་རེད། ཡིན་ན་ཡང་ད་ཅིག་ཡང་བྱུང་རིམ་ནང་བཞིན་ཅིག་བྱས་པ་ཡིན་ན་ད་ལོ་ད་ལྟ་ས་ཡ་3400ཙམ་རེད་དོ། སྔོན་མ་འདྲ་བོ་ཡིན་ན་འཆར་འབུལ་དང་པོ་འཆར་འབུལ་དེ་ས་ཡ་3600རེད། རྗེས་ནས་གཏན་འབེབས་དེ་ས་ཡ་3000 ཨ་ནི་དེ་འདྲ་ཅིག་རེད། ད་གང་ལྟར་དེ་ངས་ཏག་ཏག་སྔོན་མ་3300ཅིག་ཡིན་བསམ་སོང་། དེ་བྱས་འོང་དུས་སྒང་ལ་རྗེས་ནས་གཏན་འབེབས་ལ་བསྡུར་ན་ད་ལོ་ས་ཡ་100ཙམ་འཕར་ཡོད་པ་དང་། དང་པོ་གི་འཆར་འབུལ་ལ་བལྟས་ན་ད་ལོ་ས་ཡ་200ཙམ་མར་ཆག་ཡོད་འགྲོ། དེ་བྱས་འོང་དུས་སྒང་ལ་ད་ཡིན་ན་ཡང་ད་བཀའ་ཤག་གིས་མུ་མཐུད་ནས་ཁོ་རོགས་དངུལ་ཡོང་ཐུབ་ཡ་དང་། ད་ལྟ་ལྷག་པར་དུ་ཨ་རི་གི་ད་གྲོས་ཚོགས་ནང་ནས་ང་ཚོ་གཏན་འབེབས་ཐུབ་ཡོད་པ་དེ་འདྲའི་གི་གནས་སྟངས་ལ་ལྟ་ན་ཡང་མུ་མཐུད་ནས་དེ་ཁོ་ཡོང་ན་ཕ་གིའི་བཀའ་འཁྲོལ་དེ་ཚང་མ་ཐོག་ནས་ཡོང་གི་རེད་བསམ་བསམ་རེད་ཅི་རེད། སྤྱིར་བཏང་རེད། ཡག་པོ་བྱུང་ཡོད་པ་རེད། ཨ་ནི་ད་གིན་གྲོས་ཚོགས་ནང་ལོགས་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་མཇུག་སྡོམ་གྱི་གསུང་བཤད་ནང་ལ་གསུངས་སོང་ཨ། དེ་བྱེད་དུས་རྣམ་པ་ཚོས་རྩ་བའི་དོ་སྣང་གནང་གི་ཡོད་རེད། ད་ཅིག་རྩིས་ལོ་སྔོན་མ་འདྲ་བོ་ཡིན་ན་ཡང་ཨ་རི་གི་རོགས་ཚོགས་རོགས་སྐྱོར་དེ་ཆད་པ་ལ་བརྟེན་ནས་ཡང་ལས་འཆར་མང་པོ་ཟིག་མར་ཉུང་འཕྲི་བཏང་དགོས་ཡ། ཡིན་ན་ད་ད་ལོ་ཡང་ཨ་རི་གི་རོགས་སྐྱོར་དེ་གང་ལ་གང་འཚམ་ཅིག་ཡར་བསྐྱར་གསོ་བྱུང་རྗེས་ཡང་ལས་འཆར་མང་པོ་ཅིག་མང་བཏང་དགོས་ཡ། ད་ཅིག་རྩ་བའི་ཡིན་པ་ཡིན་ན་ད་སོ་སོ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ད་ཅིག་ལས་ཀ་བྱས་པའི་རིང་ལ་རྩ་བའི་ད་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་ཨ་ནི་འཆར་འབུལ་དེ་ག་རེ་ནམ་ཕེབས་པ་ཡིན་པ་ཡིན་ན་ད་ལྟ་བར་དུ་ལམ་སྲོལ་སུ་འདྲ་དེ་ཅིག་ནོར་འཁྲུལ་བར་ཆད་གང་ཡང་གནང་གི་མི་འདུག་དངོས་གནས་བྱས་པ་ཡིན་ན་ད་རྒྱལ་ཁབ་ཡོད་རྒྱུ་ཅིག་དང་ལུང་པ་ཡོད་རྒྱུ་ཅིག་ཡིན་ན་ད་དེ་སྔོན་རྩིས་འདི་ནས་གཅོག་དགོས་ཡ་ཡིན་ན་གཅོག་དགོས་ཡོད་རེད། སྤར་དགོས་ཡ་དེ་འདྲ་མཐོང་ན་སྤར་དགོས་ཡོད་རེད། ཁོ་ད་འཛིན་སྐྱོང་གི་གང་ནམ་ཕེབས་པ་དེ་ བཏང་ཡ་དེ་ད་ཁག་པོ་རེད། ཡིན་ན་ད་ང་ཚོ་ད་གཅིག་ནི་ད་སོ་སོ་བཙན་བྱོལ་གྱི་གཞུང་གཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་ནི་ད་ལྟ་བར་དུ་འགྲོ་སྟངས་དེ་འདྲ་གཅིག་འདུག་གསུམ་ནི་ཨ་ནི་འོས་བསྡུ་གི་གིན་ས་ན་སླེབས་བསྡད་དུས་ཡང་གཅིག་ནོར་འཁྲུལ་བར་ཆད་འདྲ་མང་པོ་ཞིག་བྱས་པ་ཡིན་ན་ཡང་དེ་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་མ་དགོས་ས་ནས་འོས་བསྡུ་གི་གིན་ས་འདི་ལ་དེ་འདྲ་ཞིག་ཆགས་ཀྱི་རེད་བསམ་བྱས་ནི་ང་ཚོ་ཁེ་མེད་རེད། ན་ད་སྤྱི་ཡོངས་ཀྱི་དཔེ་ཡག་པོ་བྱུང་སོང་བསམ་ནས་སོ་སོ་ཡིན་ན་བསམ་བློ་དེ་ཡོད། རྩ་བའི་གི་ད་ལྟ་ང་ཚོ་ད་སྐབས་17པའི་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཆགས་བསྡད་ཡོད་རེད། རྩ་བའི་གི་ད་རེས་ད་གོང་དུ་ཚོགས་གཙོ་གིས་མཇུག་གཏམ་གསུང་བཤད་གནང་བ་གཞིར་བཟུང་གི་ད་ལན་གི་ང་ཚོ་གྲོས་ཚོགས་གི་དེ་ཡག་པོ་བྱུང་ཡོད་པ་དང་དེའི་ནང་ལོགས་ལ་ད་དཔེར་ན་ང་ཚོ་ད་ལྟ་གྲོས་ཚོགས་ཀྱི་ནང་ལ་ཁྲིམས་སྒྲིག་ཁ་ཤས་བསྐྱར་བཅོས་འགྲོ་བ་ད་རྣམ་པ་ཚོ་མཁྱེན་དོ། དེ་ནང་གལ་ཆེ་ཤོས་དེ་ད་ང་ཚོ་རྒྱལ་དར་དང་རྒྱལ་གླུ་དང་རྒྱལ་རྟགས་དང་དེ་ཚོ་ད་ད་ལྟ་བར་དུ་སྤྱིར་བཏང་ང་ཚོ་བེད་སྤྱོད་བཏང་བསྡད་པ་རེད། དེ་ནས་ན་ང་ཚོ་དངོས་གནས་ཀྱི་ད་ཁྲིམས་སྒྲིག་གི་ཐོག་ནས་ཁྲིམས་ཀྱི་སྒྲིག་གཞི་གི་ཐོག་ནས་ང་ཚོ་གཏན་འབེབས་བྱེད་ཡག་ཅིག་དེའི་ཐོག་ལ་ད་ལྟ་བར་དུ་ཆགས་ཡོད་མ་རེད། ད་ལན་དེ་གནད་འགག་ཆེན་པོ་ཅིག་ང་ཚོ་ལོ་རྒྱུས་རང་བཞིན་ལྡན་པ་དམིགས་བསལ་གྱི་ད་ལན་ང་ཚོ་དེ་རྒྱལ་དར་དང་རྒྱལ་རྟགས་དང་རྒྱལ་གླུ་དེ་ཚོ་གཏན་འབེབས་བྱེད་ཡག་དེ་ད་ཁ་སང་ཉེ་ཆར་རྒྱ་ནག་གི་ཨ་ནི་གང་ལྟར་ང་ཚོ་ཁོ་རང་ཚོ་ཁྲིམས་འཆར་ཅིག་གཏན་འབེབས་བྱས་ཡོད་རེད། དེའི་གི་ནང་ལོགས་ལ་ད་ང་ཚོ་བོད་ཀྱི་གནས་སྟངས་མང་པོ་ཅིག་ཏན་ཏན་དེ་དང་བྱས་ཡོད་རེད། དེ་ཏན་ཏན་ད་རེས་ཚོགས་གཙོ་གིས་བཀའ་སློབ་གསུངས་པ་ནང་བཞིན་གྱི་ང་ཚོ་དེ་ལ་བརྡ་ལན་ཆེན་པོ་ཅིག་ཨ་ནི་འགྲོ་བ་རེད་བསམ་གྱི་འདུག་གང་ལྟར་སྤྱི་ཡོངས་ཀྱི་ང་ཚོ་ད་གྲོས་ཚོགས་དེ་སྔོན་རྩིས་གཏན་འབེབས་བྱེད་ཡག་གི་ཐོག་ལ་ཡིན་ན་འདྲ། ཁྲིམས་སྒྲིག་ཡིན་ན་འདྲ། ད་ལན་གྱི་ང་ཚོ་ད་རྒྱ་ཆེའི་མི་མང་གིས་ཤེས་དགོས་ཡ་དེ་ང་ཚོ་དམིགས་བསལ་གྱི་ད་ལན་ང་ཚོ་ཁྲིམས་འཆར་ཁ་ཤས་གཏན་འབེབས་བྱེད་དུས་ཨ་ནི་དེའི་ཐོག་ལ་གྲོས་ཚོགས་འཐུས་མི་དེ་ཚོ་ཆ་ཤས་ལེན་སྟངས་བགྲོ་གླེང་འགྲོ་སྟངས་དེ་ཚོ་ང་ཚོ་ད་སྤྱི་ཡོངས་ཀྱི་ང་ཚོ་ཅིག་ཡར་རྒྱས་ཀྱི་རྣམ་པ་དང་གྲོས་ཚོགས་འཐུས་མི་དེ་ཚོ་ཆ་ཤས་རྣམ་པ་དེ་སོ་སོ་ཡིན་ན་དེ་དགའ་པོ་བྱུང་སོང་ཟེར་བ་དེ་བཤད། ད་སྤྱི་ཡོངས་ཀྱི་གནས་སྟངས་ད་ཞུས་ན་ད་ལྟ་ཡག་པོ་འདྲ་བྱུང་སོང་བསམ་གྱི་འདུག་ད་ག་ཅི་ན་ང་ཚོ་ཚང་མས་མཁྱེན་གསལ་རེད་བ། ད་འགོ་འཛུགས་སྟངས་དེ་དེ་དཀའ་ངལ་ཅིག་བྱུང་རེད་བ། ད་ཡིན་ནའི་མཐའ་མ་དེར་ད་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་ཡིན་ནའི་རེད། ད་ད་ལྟ་རུ་རྒྱལ་དར་དང་དེར་འབྲེལ་བའི་གི་ཁྲིམས་ཡིག་ཆ་དེ་ནས་ཡིན་ནའི་རེད། དེ་དང་མཉམ་དུ་ཡང་ཚོགས་ཆུང་དང་དེ་འདྲ་མང་པོ་བྱུང་ར། དེ་དང་མཉམ་དུ་ཡང་ཞུ་གཏུག་ལས་འགུལ་སྤེལ་ཡ་དང་རྒྱལ་སྤྱིའི་ནང་ལོགས་ཡིན་ནའི་རེད། རྒྱ་གར་ནང་ལོགས་ཡིན་ནའི་རེད། དེ་འདྲའི་གི་གནད་དོན་དེ་ཚང་མ་ཅིག་ལྟ་དུས་ཀ་སྤྱི་ཡོངས་ནས་ཡག་པོ་བྱུང་སོང་བསམ་གྱི་འདུག་ད་ལྟ་ང་ཚོ་སྐབས་17པའི་གྲོས་ཚོགས་དང་པོ་ཡར་ཡོང་དུས་དཀའ་ངལ་ཅིག་འཕྲད་པ་དེ་བདེན་པ་རེད། ད་ཡིན་ན་ཡང་ང་ཚོ་དཀའ་ངལ་དེ་འཕྲད་ས་དེ་བཅའ་ཁྲིམས་ཀྱི་དགོངས་དོན་ནང་བཞིན་འཕྲད་པ་རེད། བཅའ་ཁྲིམས་ཀྱི་དགོངས་དོན་ནང་ལོགས་ལ་ཡང་དམ་བཅའ་ཕུལ་ཡག་གི་འབྲུ་དོན་གྱི་ཐོག་ནས་ཨ་ནི་ད་ཁོ་དམ་བཅའ་ཕུལ་ས་དེ་འཕོ་འགྱུར་འགྲོ་བའི་ཉེར་ལེན་ལ་བརྟེན་བྱས་ནས་ཆགས་པ་རེད། དེ་བཅའ་ཁྲིམས་དགོངས་དོན་ལ་བརྟེན་ནས་ང་ཚོ་དཀའ་ངལ་ཅིག་འཕྲད་པ་རེད། ད་ཡིན་ན་ཡང་མང་ཚོགས་ཀྱི་ནང་ལོགས་ལ་ད་ཁོ་ཆབ་སྲིད་ཟེར་ཁོ་དེ་འདྲའི་རེད་བ། རྩེད་མོ་འདྲ་མི་འདྲ་རྩེས་ནས་དཔེ་དེ་ཅིག་དཀའ་ངལ་དེ་ཆེ་རུ་ཞེ་པོ་ཅིག་བཏང་བཞག་སོང་། དེ་རེད། ཡིན་ན་ཡང་ང་ཚོའི་སྐབས་17པའི་གྲོས་ཚོགས་ཀྱི་ཐོག་ནས་ད་ཕར་ཚུར་གྲོས་བསྡུར་རིམ་པ་དང་བསམ་གཞིག་རིམ་པ་བྱས་པ་དང་ལྷག་པར་དུ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་ལམ་སྟོན་གྱི་འོག་ནས་ང་ཚོ་ད་གང་ལྟར་དཀའ་ངལ་དེ་ལས་གྲོལ་ཐུབ་པ་རེད། གྲོལ་ཚར་བའི་རྗེས་ལ་ཡང་གྲོས་ཚོགས་འཐུས་མི་སོ་སོ་ལ་ཡིན་ན་ཡང་ད་ཁོ་དཀའ་ངལ་ཅིག་ལ་གདོང་ལེན་བྱས་ཚར་དུས་ཉམས་མྱོང་མང་པོ་ཞིག་བསགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་ཉམས་མྱོང་རིམ་པ་གི་ཐོག་ནས་ད་ལྟའི་ཁྲིམས་སྒྲིག་བསྐྱར་བཅོས་བྱེད་དགོས་ཡ་ཕལ་ཆེར་ཆ་ཚང་འདྲ་བོ་དེ་ང་ཚོ་བསྐྱར་བཅོས་བྱེད་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ཨ་ནི་ང་ཚོ་ད་ད་ལོ་གལ་ཆེ་ཤོས་ཀྱི་ཁྲིམས་སྒྲིག་དེ་ད་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུའི་སྐོར་ལ་ཡ་ཁྲིམས་སྒྲིག་གསར་བ་ཅིག་གཏན་འབེབས་བྱེད་ཐུབ་པ་འདི་གི་འདི་ཆ་ཚང་ལ་སྡོམ་ཅིག་རྒྱག་འོང་དུས་ང་ཚོ་འགོ་བཙུགས་དུས་དཀའ་ལས་ཁག་པོ་ཅིག་བཙུགས་སོང་སྟེ་མཇུག་སྒྲིལ་ཡ་དེ་ལ་ཨ་ནི་གྲོས་ཚོགས་ངོས་ནས་ན་ལས་དོན་བྱེད་དགོས་ཡ་མང་པོ་ཅིག་བྱེད་ཐུབ་པ་ཅིག་ཐོག་ནས་མཇུག་སྒྲིལ་སོང་བསམ་བསམ་འདྲ་བོ་ཅིག་ཐོག་ནས་སོ་སོ་ཡིན་ན་སྤོབས་པ་ཡོད། ཨ་ནི་ལྷག་པར་དུ་ད་ལོ་རྒྱུས་རང་བཞིན་ལྡན་པའི་གི་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་སོགས་ཀྱི་སྒྲིག་གཞི་གཏན་འབེབས་བྱེད་ཡག་འདིའི་ནང་ལོགས་ལ་སོ་སོ་ཡིན་ན་ཚོགས་ཆུང་གི་ཚོགས་གཙོ་གི་ལས་ཀ་བྱས་ནས་འགན་ཅིག་འཁྱེར་ཡག་གི་གོ་སྐབས་རག་ཡ་དེ་སོ་སོ་ངོས་ནས་སྤོབས་པ་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད། ད་མ་འོངས་པ་ང་ཚོ་གདོང་ལེན་བྱེད་ཡ་ཅིག་ཡོད་ར། ངས་ད་གིན་ཞུས་ཡིན། ང་ཚོ་གདོང་ལེན་བྱེད་ས་དེ་ནོར་ཡོད་མ་རེད། བྱེད་ས་དེ་མ་ཤེས་ནས་ངོས་འཛིན་མ་ཐུབ་ནས་ང་ཚོ་གདོང་ལེན་བྱེད་མ་ཐུབ་བསྡད་ཡོད་མ་རེད། ང་ཚོ་གདོང་ལེན་བྱེད་ས་དེ་ཤེས་བཞིན་དུ་སྤྱི་ཚོགས་ནང་ལ་ཁྱད་གསོད་བྱས་བྱས་ནས་ང་ཚོ་ད་དཀའ་ངལ་འཕྲད་བསྡད་ཡོད་རེད། ང་ཚོ་གདོང་ལེན་བྱེད་ས་དེ་ག་ལ་ནི་ང་ཚོ་གི་གདོང་ལེན་བྱེད་ས་དེ་རྒྱ་ནག་རེད། བོད་རྩ་དོན་གྱི་ཐོག་ལ་ཤུགས་རྒྱག་དགོས་ཀྱི་ཡོད་རེད། རྒྱ་ནག་ལ་གདོང་ལེན་བྱས་ནས་བོད་རྩ་དོན་ཐོག་ལ་ཤུགས་རྒྱག་པ་ལ་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་གཅིག་སྡུག་ན་སྡུག་གཅིག་ཟེར་ནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུངས་པ་ནང་བཞིན་རྡོག་རྩ་གཅིག་སྒྲིལ་འགྲོ་དགོས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ང་ཚོ་ད་བར་སྐབས་ཅིག་ནས་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་ཞེ་པོ་སྐྱོ་བོ་ཆགས་བསྡད་འདུག་ད་དེ་སྐྱོ་བོ་ཆགས་ཡ་དེ་ང་ཚོ་གི་དཀའ་ངལ་ཅིག་ཡིན་པ་ཤེས་ཀྱི་ཡོད་རེད། དེ་ཡིན་ན་ཡང་ཤེས་བཞིན་དུ་ད་དེའི་སྒང་ལ་སྤྱི་ཚོགས་ནས་རེད། དེ་ནས་ཅིག་མཛད་གཙོ་རྣམ་པའི་ནང་ནས་རེད། གང་ལྟར་དེ་ལ་ཅིག་བསམ་ཤེས་འགྲོ་ཁྱོན་ནས་གནང་མ་ཐུབ་པའི་དཀའ་ངལ་མང་པོ་ཅིག་འོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ངེད་ཀྱིས་ད་ཁྱེད་རང་གསུངས་པ་ནང་བཞིན་ད་ལམ་སྟོན་ཟེར་གལ་ཆེ་ཐུག་མ་དེ་བསམ་ཚུལ་ཕུལ་ཡ་དེ་ལ་ཨ་ནི་མ་འོངས་པ་ང་ཚོས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞིར་བཞག་ཆོལ་ཁ་གསུམ་སྐྱིད་ན་སྐྱིད་གཅིག་སྡུག་ན་སྡུག་གཅིག་ཐོག་འགྲོ་དགོས་གལ་ཆེན་པོ་རེད། དེ་འགྲོ་བ་ལ། ད་དཔེར་ན་མཛད་གཙོ་རྣམ་པ་ཅིག་ཡིན་ན་ས་གནས་ནང་བཀའ་སློབ་གནང་བའི་སྐབས་སུ་ཡིན་ན་བཀའ་སློབ་གནང་མཁན་གྱི་ངོས་ནས་ཡིན་ན་ང་བོད་སྤྱི་པའི་གི་མི་ཅིག་ཡིན་བསམ་པའི་ཐོག་ནས་སྤྱི་དོན་གྱི་ཐོག་ལ་བཀའ་སློབ་གནང་དགོས་པ་མ་གཏོགས་སོ་སོའི་འདོད་ཕྱོགས་མཐུན་མིན་རྒྱུ་མཚན་དེ་བྱས་ནས་བཤད་པའི་སྐད་ཆ་ལ་རྒྱུ་མཚན་མེད་པ་དེ་འདྲ་བཤད་བསྡད་ན་འགྲིག་གི་མ་རེད། མང་ཚོགས་ཀྱི་ངོས་ནས་ཡིན་ན་ཡང་མཛད་གཙོ་རྣམ་པ་ཅིག་ས་གནས་ལ་ཕེབས་སྐད་ཆ་བཤད་པའི་སྐབས་སུ། མཛད་གཙོ་འདིས་སོ་སོ་གི་ཁས་ལེན་ཟེར་ན་རེད། སོ་སོ་གི་སྣང་བ་འགྲོ་དང་མི་འགྲོ་ལ་མ་བལྟས་པ་བྱས། ཁོས་གི་བཤད་ཡག་སྐད་ཆ་དེ་ལ་རྒྱུ་མཚན་འདུག་དང་མི་འདུག་བལྟ་ནས་རོ། རྒྱུ་མཚན་ཡོད་པ་ཡིན་ན་དེ་ལ་ཨ་ནི་དང་ལེན་བྱེད། རྒྱུ་མཚན་མེད་པ་ཡིན་ན་དེ་ལ་དྲི་བ་དང་དགག་པ་རྒྱབ། དགག་པ་རྒྱབ་ཡག་ལ་དངོས་སུ་ཐུག་ནས་དགག་པ་རྒྱབ། ངས་ག་དུས་ནས་མ་ཚོགས་དེ་ཟེར་གི་ཡོད། ཡིན་ནའི་ད་ལྟ་བར་དུ་ངའི་རྩ་ལ་མི་གཅིག་དངོས་སུ་ཡོང་ནས་ཁྱོད་བཤད་སྟངས་འདི་འགྲིག་མ་སོང་ལབ་མཁན་བྱུང་མ་སོང་། དངོས་གནས་ཅིག་དེ་དགོས་ཀྱི་རེད་བ། ངས་ང་རང་བཤད་པ་གང་ག་ཏན་ཏན་ངས་འགྲིག་ཡོད་རེད་བསམ་གྱི་མི་འདུག་ག་རེ་ཟེར་ན། ཉོན་མོངས་དུག་གསུམ་གཞན་དབང་གི་མི་གཅིག་གིས་སྐད་ཆ་བཤད་གང་ག་འགྲིག་པ་ཡོང་གི་མ་རེད་བ། ཡིན་ནའི་ང་རང་ངོས་ནས་དེ་འགྲིག་པ་ཞིག་བཤད་བཞག་ཡོད་བསམ་གྱི་ཡོད་རེད་ད། ད་ཡིན་ནའི་མི་གཅིག་ཁྱོད་རང་ངའི་རྩར་ཡོང་ནས་ཁྱོད་འདི་བཤད་སྟངས་འདི་འགྲིག་མ་སོང་རྒྱུ་མཚན་གྱིས་དྲངས་ཐུབ་མཁན་ཡོད་ན་ད་དེ་ཨ་མའི་འོས་རེད་ཅི་བསམ་ཆེན་པོ་རེད། དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་ཕྱི་ལོགས་ནས་ཟིང་རྒྱབ། མི་མ་མཐོང་ས་མ་གོ་ས་ནས་ཨ་ནི་ད་ཡི་གེ་སྒང་སྤྱི་ཚོགས་སྒང་འགྲམ་འགྲམ་དེ་འདྲས་བྱས་བསྡད་ན་དེ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་མ་འོངས་པ་ཚང་མས་གཞུང་མང་གཉིས་ཀས་ཀྱི་དེ་འདྲས་ཀྱི་ཐོག་ལ་ད་གདོང་ལེན་བྱེད་དགོས་འདུག་ཟེར་བྱས་ནས་དེ་ཡིན། སྤྱིར་བཏང་སྤྱི་འཐུས་ཟེར་དུས་ཙམ་པ་ཁོ་ཁྲིམས་བཟོ་གི་ཚོགས་མི་ཅིག་ཆགས་ཀྱི་ཡོད་རེད་བ། ད་ང་ཚོ་ད་ལྟ་སྐབས་17པའི་སྤྱི་འཐུས་དེ་ཡར་སླེབས་ཡ་དེ་དཔེ་དཀའ་ལས་ཁག་པོ་ཅིག་གི་སྒང་སླེབས་ཡོད་རེད། དང་པོ་གྲོས་ཚོགས་ནང་ལ་ཨ་ལས་སྤྱི་འཐུས་བདམས་ཐོན་བྱུང་སོང་ན་སྤྱི་འཐུས་རང་མ་ཆགས་ནས་ད་ཟླ་བ་མང་པོ་འགོར་བ། སྤྱི་ཚོགས་ནང་ལོགས་ལ་དཔེ་དེ་དབུས་དང་ས་གནས་མི་མང་ད་ཅིག་མཐོ་རིམ་མི་སྣ་ག་བ་ཡིན་པ་ཡིན་ན་ཨ་ནི་སེར་སྐྱ་གཉིས་ཀྱི་སྤྱི་ཚོགས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་དེ་ལ་ཐུགས་ཁྲལ་མང་པོ་ཅིག་བྱེད་དགོས་བྱུང་རེད། ན་ད་གང་ལྟར་དཀའ་ལས་ཅིག་བརྒྱབ་ནས་མཐའ་མ་དེ་ལས་དུས་སོ་སོ་ཡིན་ན་ལོ་5གི་རིང་ལ་ད་སྤྱི་འཐུས་རྒྱུན་ལས་བྱེད་ཡ་དང་ད་ག་ནང་བཞིན་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་དྲུང་ཆེ་བྱེད་ཡ་དང་དེ་ནས་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་བྱེད་ཡ་ད་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་གལ་ཆེ་ཤོས་ཁག་ཆ་ཚང་གཅིག་གི་ནང་ལ་བསྡད་ནས་ཉམས་མྱོང་བསགས་བྱས། ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད། ད་མ་འོངས་པ་གལ་སྲིད་ཡང་ཅིག་ད་ཐད་ཀར་འབྲེལ་བ་ཆགས་པ་དེ་མདོ་སྨད་རྒྱ་ཆེའི་མི་མང་ཆགས་ཀྱི་ཡོད་རེད་བ། གལ་སྲིད་སོ་སོ་བདམས་ཐོན་འདྲ་བྱུང་བ་ཡིན་ན་ཡང་ཅིག་འདས་པའི་ལོ་5གི་ཉམས་མྱོང་དེ་གཞི་ལ་བཞག་ནས་ཡང་སྔོན་མ་ལས་ལྷག་ཅིག་ཨ་ནི་སོ་སོ་ངོས་ནས་སྤྱི་འཐུས་ཀྱི་འབྲེལ་ཡོད་ཀྱི་ལས་དོན་སྒང་ལ་ཡང་ཨ་ནི་ཅིག་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་བསམ་གྱི་ཨ་ནི་གདེང་ཚོད་ཅིག་སླེབས་ཡོད་འདུག་ལགས། རེད། རྩ་བའི་གི་ད་རེས་ད་ཚོགས་གཙོ་གི་མཇུག་སྡོམ་གཏམ་བཤད་ད་ག་རང་རེད། ང་ཚོ་ཅིག་ག་རེ་ཡིན་ན་ད་དཔེར་ན་གྲོས་ཚོགས་འཐུས་མི་གི་གསར་རྙིང་མང་པོ་ཅིག་བརྗེ་མོ་རྒྱག་དགོས་རེད། ཁོ་སྐབས་དུས་སྐབས་དུས། ཡིན་ན་ལས་ལས་རིམ་གྱི་ཐོག་ལ་ལས་དོན་གྱི་ཐོག་ལ་ང་ཚོ་བོད་སྤྱི་པའི་གི་རྩ་དོན་ཐོག་ཡིན་ན་ད་སྔ་མའི་གི་བྱེད་ཕྱོགས་དེ་ཚོ་མཇུག་སྐྱོང་བྱེད་དགོས་ཡ། དེ་གཞི་བཞག་པའི་ཐོག་ནས་ནི་ང་ཚོ་ལས་ཀ་མང་པོ་བྱེད་དགོས་ཡ་ཏན་ཏན་མང་པོ་ཆགས་དགོས་རེད། དེ་ཚོ་ང་ཚོ་འགྲོ་དགོས་ཡ། སྤྱི་ཡང་ད་ང་ཚོ་ཅིག་བོད་གི་ག་ཟེར་བདེན་མཐའ་མ་གསལ་གྱི་བར་དུ་ང་ཚོ་ཚང་མས་གི་འགན་ཁུར་བཞེས་དགོས་ཡ། དེའི་ནང་ལོགས་ལ་གལ་ཆེ་ཤོས་དེ་ད་ང་ཚོ་གྲོས་ཚོགས་ཀྱི་འཐུས་མི་གི་འགན་དབང་དེ་ཨ་ནི་ང་ཚོ་དུས་ནས་དུས་སུ་ཨ་ནི་ང་ཚོ་ཁྲིམས་ཀྱི་ཐོག་ནས་ཨ་ནི་བསྐྱར་བཅོས་མང་པོ་འགྲོ་དགོས་ཡ། དེ་ཚོ་ལ་ད་ཡར་རྒྱས་གཏང་དགོས་ས་ཡར་རྒྱས་གཏང་དགོས་ཡ། ཨ་ནི་བསྒྱུར་བཅོས་གཏོང་དགོས་ས་བསྒྱུར་བཅོས་གཏོང་དགོས་ཡ། ད་ག་ནང་བཞིན་གྱི་ཅིག་ད་ང་ཚོ་དུས་ནས་དུས་སུ་ཨ་ནི་རྒྱ་ནག་གི་ཁོ་སྲིད་ཇུས་ཀྱི་དེ་གཞིགས་པའི་ཐོག་ནས་ང་ཚོ་རྒྱལ་སྤྱིའི་ཐོག་ལ་ཨ་ནི་ང་ཚོ་ཅིག་གང་ལྟར་ཞུ་གཏུག་འབོད་སྐུལ་ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ནང་ལོགས་ལ་ཨ་ནི་ང་ཚོ་དེ་ཚོའི་གི་ཅིག་གང་ལྟར་རིམ་པ་བྱེད་དགོས་ཡ་དེ་གནད་དོན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་ཅིག་ང་ཚོ་གྲོས་ཚོགས་ཀྱི་ད་ལྟ་སྐབས་17པའི་གྲོས་ཚོགས་འདྲ་བོ་ཡིན་ན་ང་ཚོ་དཀའ་ངལ་དང་ཨ་ནི་ཅིག་གཉན་འཕྲང་མང་པོ་ཅིག་གི་བརྒྱུད་ནས་ང་ཚོ་སླེབས་པ་རེད། ད་དེ་ཚང་མས་མཁྱེན་གྱི་རེད། ད་མ་འོངས་པ་ཡིན་ན་ང་ཚོ་ཅིག་དེ་ལས་དཀའ་ངལ་ལ་གཞིགས་པའི་ཐོག་ནས་ཨ་ནི་མ་འོངས་པ་དེ་ཚོའི་གི་ཐོག་ལ་ཅིག་ང་ཚོ་གདོང་ལེན་བྱེད་དགོས་ཡ། ཨ་ནི་དེ་ཚོ་ལ་ཅིག་དངོས་གནས་བཟང་ཕྱོགས་ཀྱི་རྣམ་པ་མང་པོ་ཅིག་འགྲོ་དགོས་ཡ་དེ་ཨ་ནི་སོ་སོ་དེ་མཐོང་བསྡད་ཀྱི་འདུག་དེའི་ཐོག་ལ་ཨ་ནི་ཤུགས་རྒྱག་ཡ་དེ་ཆགས་བསྡད་ཡོད་རེད། ཞུ་གཏུག་དང་དེ་འདྲ་བྱེད་དུས་སྐབས་ལ་ར་ཏོག་ཙམ་ཅིག་ད་ཁ་སང་ད་རིང་དཔལ་ལྡན་ཚོགས་གཙོ་ཞུ་བའི་གསུང་ཡང་གསུངས་སོང་ཨ། ཁ་སང་ཐེངས་མ་གཅིག་བྱེད་དུས་སྐབས་ལ་ཡིག་ཆ་དང་དེ་འདྲ་མང་པོ་ཅིག་གྲ་སྒྲིག་བྱས་ད་དེ་ཚོ་འགྲོ་བྱས་ན་དེ་ཚོར་ང་ཚོ་ཏོག་ཙམ་ཡར་རྒྱས་གཏང་དགོས་ཡ་གཅིག་ངས་མཐོང་གི་འདུག་གང་ཡིན་ཟེར་ན་མཚམས་མཚམས་ཞུ་གཏུག་བྱེད་དུས་སྐབས་ལ་དུས་ཚོད་ཞེ་དྲག་ཡོད་མ་རེད་བ། འདི་ཡིན་དུས་སྐབས་ལ་གནད་དོན་ག་རེ་གང་ལ་སྐད་ཆ་བཤད་ཡ་ཡིན་པས། ཨ་ནི་ཡང་ད་ལྟའི་གི་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་ག་རེ་ཡིན་མིན་ཅོ་ར་དེ་ཚོ་སྒང་ལ་ང་ཚོ་དུས་ཚོད་བཏང་ཡ་ད་དེ་འདྲའི་སྒང་ལ་ཞུ་གཏུག་བྱེད་ཡ་ཅོ་ར་འདི་ལ་ཏོག་ཙམ་བསམ་བློ་བཏང་ཡ་ད་འདི་ལ་ཏོག་ཙམ་ཅིག་ང་ཚོ་དོ་སྣང་བྱས་ཏེ་ངས་གལ་ཆེན་པོ་རུ་མཐོང་གི་འདུག་